ད་ད་རེས་རྒྱལ་བ་རིན་པོ་ཆེ་ལྡི་ལི་ཨ་པོ་ལོ་སྨན་ཁང་ནང་ལ་ཡ་ཞབས་པད་གཡོན་ངོས་ཕྱོགས་དེ་གཤག་བཅོས་གནང་རྗེས་གཤག་བཅོས་དེ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་སོང་། ད་དེ་བོད་མི་ཡོངས་དང་ད་བོད་ཕྱི་ནང་གཉིས་ཆར་ལོགས་ལ་ཨ་ནི་མཁྱེན་རྟོགས་ལ་ཡ་ད་རེས་ལེགས་གྲུབ་བྱུང་བ་དེ་ཞུ་སྙིང་འདོད་སོང་། ཨ་ནི་ད་ག་ནང་བཞིན་2024ལོ་དེ་ནང་དེ་སྐུ་མདུན་ཞབས་པད་གཡས་པ་དེ་གཤག་བཅོས་གནང་བ་རེད། དེ་ཡིན་དུས་ག་ནས་ད་ད་ནས་ཞབས་པད་གཉིས་ཆར་ལོགས་གཤག་བཅོས་དེ་ལེགས་གྲུབ་ཡག་པོ་ཞེ་དྲག་བྱུང་སོང་ཞུ་བ་ཡིན། ད་ལྟ་གཤག་བཅོས་གནང་གྲུབ་ནས་ད་ད་ནས་ཡར་གཟིམ་ཆུང་ལ་ཡར་གདན་འདྲེན་ཞུས་ཚར་ཡོད། ད་ད་ནས་དེ་སྨན་ཁང་ཨ་པོ་ལོ་ནང་ལ་ཡར་ལྡི་ལི་ཨ་པོ་ལོ་ནང་ལ་གཤག་བཅོས་གནང་དུས་ག་ནས་ཨ་ནི་ལས་བྱེད་པ་ཨ་ནི་སྒང་ནས་འོག་བར་དུ་ཚང་མས་ད་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་སོང་། དེ་འདྲ་ཡིན་དུས་ག་ནས་ཨ་ནི་དེའི་རྐྱེན་པས་དེ་ཨ་ནི་གཤག་བཅོས་དེ་ཚོ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་སོང་ཞུ་བ་ཡིན།